མོ་གྲ་སྒྲིག་གི་འདང་ཐལ། ཡོ། གཅིག་གཉིས་གསུམ་འགོ་རྩོམ། ལྷོ་ཕྱོགས། འགྲིག་ཐལ། བཀྲ་ཤིས། འགྲིག་ཐལ། འཕྲུལ་འཁོར། འགྲིག་ཐལ། ཤོ་ཁྲ། འགྲིག་ཐལ། ལོ་ལེབ། འགྲིག་ཐལ། འཁོར་ཚོགས། འགྲིག་ཐལ། འདྲ་གཏམ་ཁྲིར། འགྲིག་ཐལ། སྦྲུལ་མགོ། འགྲིག་ཐལ། ལྟོགས་གྲི། འགྲིག་ཐལ། བདག་པོ། འགྲིག་ཐལ། སྒོང་ཐུད། ཕ་ཟི་བག་ལེབ། ཕ་ཅེ་ནོར་ཐལ། ལག་ཅུ་ཁྲི། འགྲིག་ཐལ། པར་ཆས། འགྲིག་ཐལ། སྨིན་འཇབ། འགྲིག་ཐལ། ཚགས་དེབ། འགྲིག་ཐལ། ཡ་གཉིས་འདི་ཅི་དོན། ཤེས་བྱའི་དྲི་བ་50་གི་ནང་ནས་ཐོག་མར་དང་པོ་མ་དེ་འབྱུང་བ་བཞི་གང་རེད་ལ། ས་ཆུ་མེ་རླུང་། བཀའ་དྲིན་ཆེ། གཉིས་པ་དེ་སྔོན་འཇུག་ལྔ་གང་རེད་ལ། ཀ་ད་བ་མ་ར་སྔོན་འཇུག་གསུམ་པ་དེ་ཕུན་སུམ་ཚོགས་པ་ལྔ་གང་རེད་ལ། གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། བཀའ་དྲིན་ཆེ། བཞི་བ་དེ་སྡེ་སྣོད་གསུམ་གང་རེད་ལ། འདུལ་བ་མདོ་སྡེ་མངོན་པ། བཀའ་དྲིན་ཆེ། ལྔ་པ་དེ། འཇམ་དབྱངས་རྣམ་གསུམ་གང་རེད་ལ། གངས་ཅན་འཇམ་དབྱངས་རྣམ་གསུམ། རྗེ་རྒྱལ་རབས་ཙོང་ཁ་བ། འཇམ་མགོན་ས་སྐྱ་པཎྜི་ཏ། ཀུན་མཁྱེན་ཀློང་ཆེན་རབ་འབྱམས། བཀའ་དྲིན་ཆེ་ལ། སྐར་ཆེན་གསུམ་གི་ནང་ནས། སྐར་ཆེན་གསུམ་གི་ནང་ནས་སྐར་ཆེན་གཅིག་དང་སྐར་ཆུང་24་ལྷག་ཡོད་གི། སྐར་མ་གསུམ་གི་ནང་ནས་སྐར་ཆེན་གཅིག་དང་སྐར་ཆུང་24་ལྷག་ཡོད་གི། སྐར་མ་གསུམ་གི་ནང་ནས་ལག་བཟང་འདྲ་ཟིག་ཡིན་དུས་སྐར་ཆེན་གཅིག་དང་སྐར་ཆུང་24་ལྷག་ཡོད་གི། རྣམ་པ་ཚོ་དེ་ལྟར་གི་ཁྱེད་རྣམ་པ་ཚོ་ལག་བཟང་གི་སྐར་གྲངས་དེ་ཡར་ར་ཟིག་རྒྱོབ། སྐར་མ་གསུམ་གི་ནང་ནས་སྐར་ཆེན་གཅིག་དང་སྐར་ཆུང་24་ཡོད་གི། ལག་བཟང་གི་ནོར་བ་དེ་གང་རེད། ཚུར་ར་ཟིག་སྟོན་ད། གང་ནོར་ནི་རེད། ད་ནི་འུ་ཚོ་འདི་འདི་ནོར་སོང་ན། ཕ་ཟི་བག་ལེབ་ཅན་པོ་ད་ད་དེ་ཧ། ཕ་ཟི་བག་ལེབ་ཆི་ཟིག་ནི་རེད། ད་ལྟར་ཟིག་ད། ཨ་ཤི་བོ། སྤྲི་གོར་ཅན་པོ། ཨོ་ཡ། དེ་དག་ལག་བཟང་གི་ནོར་འཁྲུལ་ཡིན་པ་ཨེ་ཤེས་ད། ཤེས་ད་ག་ནི་ཤེས་ད། ཨོ་ཡ། ཨོ་ལགས་སོ། བཀའ་དྲིན་ཆེ་ལ། ད་ལྟ་ཆ་ཧ་ལས་པ་རེད། ཨ་ཅག་ཞིག་གི། ད་ནི་ངོ་མའི་ངོ་མ་གི་ཁྱེད་རྣམ་པ་ཉ་སོ་ལོ་ཡིན་ད་ནི། ཨོ་ཡ་ལགས། དེ་མོ་ཟིག་380་ཐམ་པ་རེད། ད་ག་ག་རེད། དག་སར་ལ་མོ་ཡོང་དུས་ཁ་རིམ་ཧ་ལས་པ་ཟིག་ཆེ་ཨ། གསུམ། བཞི། 2007་གི་ནང་ན་ཡོང་གོ་གི་ཆ་ཚང་གི། བདུན། ངག་སྡེབ་ཟིན་ན་འདུག་ཅིག་འདིར་བཞུགས་མང་ཚོགས་ཐམས་ཅད་ཀྱི་དོ་ཁུར་བྱེད་མེད་པ་ཐམས་ཅད་ཀྱི་དོ་ཁུར་ཡིས། དེ་ནས་ཁོང་རྣམ་པ་གཉིས་ཀྱི་ནང་ན་ཡོད་ནི་གཞན་མི་ཐམས་ཅད་ངི་ཐོབ་པའི་སྟེང་ན་ནི་ཚུར་ར་ཡོང་ཡིས། འདི་ན་དོ་ཁུར་ཡིས་དེ་ཡིན། དོ་ཁུར་མ་ཡིས་དེ་འདེམས་ཤོག་གི་གྲངས་ཀ་འགྲོ་མི་ཐུབ་གི། འོ་རྣམ་པ་ལྷན་རྒྱས་འདེམས་ཤོག་གི་གྲངས་ཀ་དེ་འགྲོ་མི་ཐུབ་གི་ལ། གཉིས། གསུམ། བཞི། རྣམ་པ་ཆ་ཚང་གི་དོ་ཁུར་ཆེ་རྒྱུ་ནི་ཁོང་རྣམ་པ་གཉིས་ཀར་རྒྱབ་སྐྱོར་བྱེད་སྲིད་སམ་ཐམས་ཅད་ཀྱི་དེ་གི་འདི་འགྱོ་མི་ཐུབ་གི་དོ་ཁུར་དེ། མ་འོངས་པར་དེ་ཡང་བསྐྱར་བཀའ་དྲིན་ཆེ་ལ། འོ་ཡ་འོ་ཡ། རྣམ་པ་ཚོ་བཀའ་དྲིན་ཆེ་ལ། 11། ཅག་གི་རྒྱབ་ན་ཡར་ནང་ཡིས་འོ་དེ་ཁ་ཅིག་ད་རུང་མ་ད་རུང་ད་རུང་ཁུ་དེ། 14། ད་མི་འདི་དེ་ལ་ན་ན་མ་ཟོ་ན། ཡ། ཀ་ཀ་གྲ་སྒྲིག་འགོ་བརྩམས་བཏང་ན་བ་གི། བ་ཡོ་བ་ཡོ་བ་ཡོ། འོ་ཡ། གཅིག་གཉིས་གསུམ་འགོ་རྩོམ། ཟས་མཆོག་འགྲིག་ད། ཕྱི་དྲོ། འགྲིག་ད། སློབ་གསོ། འགྲིག་ད། ཉག་ཞག་འགྲིག་ད། སྦྲག་རྒྱ། འགྲིག་ད། སྟག་གིས། འགྲིག་ད། སུ་ལྷད། འགྲིག་ད། ཆི་གུ། འགྲིག་ད། སྒོང་ཐུག་འགྲིག་ད། ཁ་ཐུམ། འགྲིག་ད། ཅོག་སྒོར། འགྲིག་ད། སྨན་དྲུག་འགྲིག་ད། དུ་མིག་ཟླ་ཆི། འགྲིག་ད། སྦྲག་འཁུར། འགྲིག་ད། མེ་འཇིག་ཟླ་ཆི། འགྲིག་ད། འཇིག་འདོད་ཀྱི་དོན། ཤེས་བྱའི་དྲི་བ་50་གི་ནང་ནས་ལྔ། ཐོག་མར་དང་པོ་མ་དེ་བོད་ཀྱི་གནས་ཆེན་25་ལས་སྐུ་ཡི་གནས་དེ་གང་རེད་ལ། སྐུ་ས་ཐོག་ནས། གཉིས་པ་དེ་འཛམ་གླིང་གི་ཆོས་ལུགས་ཆེན་པོ་བཞི་གང་རེད་ལ། ཡེ་ཤུའི་ཆོས་ལུགས། ཧིན་དུ་ཆོས་ལུགས། ནང་པའི་ཆོས་ལུགས། ཁ་ཆེའི་ཆོས་ལུགས། གསུམ་པ་དེ་དགོན་པའི་ཐོག་མ་གང་རེད་ལ། བསམ་ཡས་དགོན། བཞི་བ་དེ་ནང་ཆོས་ཀྱི་ལྟ་བ་དང་སྤྱོད་པ་གང་ཡིན་ལགས། ལྟ་རྟེན་འབྱུང་སྤྱོད་པ་འཚེ་མེད་པ། ལྔ་པ་བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལགས། དབྱངས་བཞི་དང་གསལ་བྱེད་30ཐམ་པ་ཡོད། ཨོ་བཀའ་དྲིན་ཆེ། ཐམ་དང་པོ་ད་ནི་དེ་གི་ཁྱེད་ཀྱི་སྐར་གྲངས་ཨ་ན་མ་ན་རེད། ད་སྐར་ཆེན་1དང་སྐར་ཆུང་34གི་ནང་དུ་ཆད་ལྷག་མེད་པར་རྦད་ཀྱིས་བཅད་བཏང་བ་རེད། དངོས་གནས་བཀའ་དྲིན་ཆེ། ད་དེ་གི་རྣམ་པ་ཚང་མ་དེ་གི་ང་བོ་ས་ཡོང་ཡི་ཁྱེད་ཀྱི་འདེམས་ཤོག་གི་སྐར་གྲངས་གི་སྟེང་ན་ད་ཤུགས་རྒྱོབ། ད་ནི་རྣམ་པ་ཚང་མ་གི་འདེམས་ཤོག་གི་སྐར་གྲངས་གི་སྟེང་ང་ཤུགས་